ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། དེ་ནས་ད་དེ་རིང་འདིར་སྐོར་ཚོགས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་རྒྱུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ཨི་རན་དང་ཨ་མི་རི་ཀ་གཉིས་བར་གྱི་གྲོས་མོལ་དེ་མཇུག་སྒྲིལ་བ། དེའི་རྗེས་ལ་ད་ཨ་མི་རི་ཀ་ནང་ལོགས་ལ་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དེ་ཕ་ནང་ལ་མགྲོན་འབོད་བྱས་ནས། ད་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་འབྲེལ་བ་དེ་དང་འབྲེལ་བའི་ཐོག་ནས། དམིགས་བསལ་གྱི་ཁོ་རང་ཚོ་གི་ཡིན་ན་ད་ཨ་མི་རི་ཀ་ལ་རེ་སྐུལ་ཆེན་པོ་ཅིག་བྱེད་བཞིན་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་2པའི་གི་ཚེས་པ་11ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་བདུན་ཕྲག་སྔོན་མ་དེ་ནང་ལོགས་ལ་ཁོ་གཉིས་བར་ལ་ད་ཟླ་བ་8ཙམ་གྱི་ནང་རྗེས་ལ་ཨ་ནི་ཀྱི་ད་གྲོས་མོལ་ཐོག་མ་དེ་འགོ་བཙུགས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་འདྲ་ཡིན་ན་ད་གཙོ་བོ་དེ་གྲོས་མོལ་ཐད་ཀར་མ་ཡིན་པ་ཐད་ཀར་མ་ཡིན་པའི་གི་ཟེར་གི་རེད་པ། ད་འཚོགས་ས་དེ་འདྲ་ཡིན་ན་ཨོ་མན་རྒྱལ་ཁབ་ཟེར་ནས་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་དེ་ནང་ལོགས་འཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་གི་མཇུག་འབྲས་འདྲ་དེ་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་ག་རེ་ཐོན་འདུག་ཟེར་ཙམ་པ། ད་མཇུག་འབྲས་ཆེ་བ་འདྲ་ཅིག་གང་ཡང་ཅིག་མ་ཐོན་པའི་གི་གནས་ཚུལ་ཐོན་བསྡད་པ་དེ་ཡིན་དུས། ཨ་ནི་ད་བདུན་ཕྲག་འདི་ནང་ཡང་ན་རྗེས་མ་ནང་ལོགས་ལ་ཨ་ནི་ཅིག་ཨ་མི་རི་ཀ་དང་ཨི་རན་གཉིས་བསྐྱར་དུ་གྲོས་མོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། རེད་བསྡད་པ་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ནི་ད་ཨི་རན་ཁུལ་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་དཔུང་དེ་ཚོ་ཡིན་ན་ཨ་ནི་ཅིག་རྒྱ་སྐྱེད་ཇེ་ཆེ་འདྲ་མ་གཏོགས་པའི་གི་ཨ་ནི་ཅིག་ཆུང་འགྲོ་གི་མེད་པ། ལྷག་པར་དུ་ཁོ་གཉིས་བར་གྱི་གནས་ཚུལ་ཛ་དྲག་དེ་འདྲ་ཡིན་ན། དེ་བཞིན་གྱི་ཅིག་སོམ་ཉི་བྱས་ཡོད་པ་རེད་མ་གཏོགས་པའི་གི་ཨ་ནི་མར་ཞི་འཇམ་འགྲོ་གི་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་གི་མཇུག་འབྲས་སུ་ལ་ཨི་རན་གྱི་བཤད་སྲོལ་བྱས་པ་ཡིན་ན། ད་ཁོ་རང་ཚོ་གི་ངོས་ནས་ད་ལྟ་རྡུལ་ཕྲན་གྱི་ལས་གཞི་གཙོ་བོ་དེ་འདྲ་ཡིན་ན། ད་རྡུལ་ཕྲན་བཟོ་ཡག་གི་གཏེར་རྫས་ཡུ་རེ་ནམ་ལབ་ཡག་འདི་ཡོངས་སུ་རྫོགས་པ་མེད་པ་བཟོ་དགོས་འདི་ཐོན་སྐྱེད་དེ་དེ་འདྲ་བཤད་ན་ལས་མ་རེད། དེ་ཡིན་ཙམ་པ་ད་དེ་འདྲ་ཁོ་རང་ཚོ་ཁས་ལེན་གི་མེད་པ། ཡིན་པ་ཡིན་ད་རེས་ཁོ་གཉིས་བར་གྱི་གྲོས་མོལ་དང་འབྲེལ་བའི་ཐོག་ནས་ཨི་རན་གྱི་ད་ཅིག་ཡོང་སྲིད་པ་འདྲ་ཅིག་ཁས་ལེན་བྱེད་རྒྱུ་འདྲ་དེ་ཅི་རེད་འདུག་ཟེར་ཙམ་པ། ད་རྡུལ་ཕྲན་གྱི་ལས་གཞི་འདི་གི་ཐོན་སྐྱེད་བྱེད་རྒྱུ་གི་ཡུ་རེ་ནམ་ལབ་ཡག་དེ་ཚོ་ཡིན་ན། ཨ་ནི་ཚད་གཞི་ངེས་ཅན་ཅིག་མ་གཏོགས་ཐོན་སྐྱེད་མི་བྱེད་རྒྱུ་ལ། ཨ་ནི་ཅིག་ཁོ་རང་ཚོ་གི་ངོས་ནས་གྲ་སྒྲིག་ཡོད་ཚུལ་ཟེར་ནས་དེ་འདྲ་ཅིག་བཤད། ད་དེ་གི་ཁོ་རང་ཚོ་གི་དེ་འདྲ་བྱས་པ་ཡིན་ན། དེ་ལ་ཁོ་རང་ཚོ་ལ་དམིགས་བསལ་གྱི་ཕར་ལས་ད་ཅིག་ཁེ་བཟང་འདྲ་ག་རེ་འདྲ་ཅིག་ཡོད་རེད་ཟེར་ཙམ་པ། ད་ཆ་རྐྱེན་འདྲ་མ་སོང་ན་ཁོང་ཚོ་གི་སྟོན་རྒྱུ་དེ་གཙོ་བོ་དེ་ད་ཨི་རན་གི་ཐོག་ལ་ཨ་མི་རི་ཀ་གི་ཧ་ལས་པ་གི་ད་རྒྱལ་སྤྱི་གི་ཆད་པ་དྲག་མོ་རྒྱབ་རྒྱ་ལས་རེད། དེ་ཡིན་ད་ནི་འཛམ་གླིང་གི་རྒྱལ་ཁབ་མང་པོ་ད་གཙོ་བོ་དེ་ནུབ་ཕྱོགས་རྒྱལ་ཁབ་ཡུ་རོབ་དང་དེ་ཚོ་རེད་ན་ལས་མ་རེད། དེ་ཚོ་གི་ཡིན་ན་ཨི་རན་གི་ཐོག་ལ་ད་ཆེ་ས་གི་རུ་རྒྱལ་སྤྱི་གི་ཆད་པ་དྲག་མོ་རྒྱབ་རྒྱ་དུས། ད་དེ་ཚོ་རིགས་མང་པོ་ཅིག་འདྲ་ཡིན་ན་ཨ་ནི་ཕར་མེད་པ་བཟོ་རྒྱུ་ཟེར་རྒྱུ་རེད་བ། རྒྱལ་སྤྱི་གི་ཆད་པ་དེ་ཚོ། ད་དེའི་གི་དམིགས་ཡུལ་གཙོ་བོ་འཛིན་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ད་རེས་རྡུལ་ཕྲན་ལས་གཞི་འདི་ཨ་ནི་ཅིག་ལྷག་པར་དུ་རྡུལ་ཕྲན་བཟོ་ས་གི་གཏེར་རྫས་ཡུ་རེ་ནམ་ལབ་ཡག་འདི་ཚོ་ཐོན་སྐྱེད་བྱེད་རྒྱུ་ཨ་ནི་ཅིག་ཚད་གཞི་ངེས་ཅན་ལ་ཨ་ནི་བཟོ་རྒྱུ་ཁོ་རང་ཚོ་གྲ་སྒྲིག་ཡོད་ཚུལ་གི་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཏེ་ཆགས། ད་དེ་འདྲ་ཡིན་ན་སྔོན་མ་དང་མ་འདྲ་བ་གི་སྔོན་མ་ཡིན་ན་ཨ་ནི་ཁོ་རང་ཚོ་གི་ད་མེད་པ་བཟོ་རྒྱུ་དང་ཕར་བཞག་ཚད་གཞི་ངེས་ཅན་དེ་འདྲ་གི་ཁོ་རང་ཚོ་བཟོ་རྒྱུ་ཡིན་པའི་གི་དེ་འདྲ་གི་ཁས་རྩ་བ་ཉིད་ནས་མི་ལེན་པ། ཨ་ནི་ཁོ་རང་ཚོ་གི་དེ་ངེས་པར་དུ་བཟོ་དགོས་ཀྱི་ཟེར་ནས་གང་ལྟར་དེ་འདྲ་གི་ཆེ་ས་གི་རུ་གོ་ཅིག་དམིགས་བསལ་གི་བསམ་འཆར་བཏོན་བསྡད་པ། ཡང་ན་ཁོ་རང་ཚོ་གི་ད་ཆ་རྐྱེན་བཏོན་བསྡད་པའི་གི་དེ་འདྲ་རེད་ནི་རེད། ཡིན་པ་ཡིན་ན་ད་ད་རེས་དེ་འདྲ་བཏོན་རྒྱུ་དེ་རྗེས་སུ་འགྱུར་བ་སོང་བའི་གི་རྣམ་པ་ཞིག་ཐོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ན་ད་དེའི་དང་འབྲེལ་བའི་ཐོག་ནས་ཨ་ནི་ད་གཞན་པ་ཅིག་ག་རེ་རེད་འདུག་ཟེར་ཙམ་པ། ད་དེ་མ་ཡིན་པ་གི་ཨ་མི་རི་ཀ་གི་ཆ་རྐྱེན་འདྲ་མང་པོ་ཅིག་བཏོན་བསྡད་པའི་གི་གནས་ཚུལ་མི་འདུག་ད་དཔེ་འདྲ་ཆ་བཞག་ན་ཨི་རན་ནང་ལོགས་ལ་འབར་མདེལ་གི་དེ་འདྲའི་རིགས་ཨ་ནི་ཅིག་ཐོན་སྐྱེད་བྱེད་དུས་སྐབས་སུ་དེ་ཚོ་རིགས་དེ་ཚད་གཞི་ངེས་ཅན་མ་གཏོགས་བཟོ་མི་ཆོག་ཡ་དང་། དེ་བཞིན་གི་ཨི་རན་གི་ད་རྒྱབ་སྐྱོར་བྱེད་བསྡད་པའི་གི་ཁོ་རང་ཚོ་ལ་ཁེ་བཟང་ཆེན་པོ་ཡོད་བསྡད་པའི་གི་དྲག་ཤོས་པ་གི་ཤོག་ཁག་ཉུང་ཉུང་དེ་འདྲ་མང་པོ་ཡོད་ལེ་མ་རེད། ཡེ་མེན་དང་། ལེ་བྷ་ནོན་དང་། དེ་བཞིན་གི་ད་པ་ལི་སི་ཐན་ལབ་ཡ་དེ་ཚོ་ནང་ལ་ཡོད་ནི་ལེ་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ལ་ཨ་ནི་ཅིག་རྒྱབ་སྐྱོར་མི་བྱེད་རྒྱུ་ཨི་རན་གི་ད་གང་ལྟར་དེ་འདྲ་གི་ཆ་རྐྱེན་བཏོན་ཡོང་དུས། ད་དེ་ཚོ་ཆ་རྐྱེན་དེ་ཨ་ནི་ཁས་ལེན་མེད་པ་མ་ཟད། ལྷག་པར་དུ་ཨི་རན་གི་འབར་མདེལ་དེ་ཚོ་ཚད་གཞི་ངེས་ཅན་གྱི་ཐོག་བཟོ་རྒྱུ་ཟེར་དེ་འདྲ་ཡིན་ན་ཨ་ནི་རྦད་དེ་ཁོ་རང་རང་བཞིན་གྱི་ཁྲིམས་འགལ་དང་ཁས་ལེན་མི་ཐུབ་ཡ་གི་གནད་དོན། ད་དབྱིན་ཇིའི་ནང་ལབ་རྒྱུ་དེ་red line ལབ་ཡ་དེ་འདྲ་ཅིག་མ་གཏོགས་པའི་གི་གཞན་པ་གྲོས་མོལ་བྱེད་རྒྱུ་དེ་འདྲ་གང་ཡང་མེད་ཚུལ། དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་ཐོག་ནས་མཐའ་མ་དེ་ལ་ཁོ་གཉིས་བར་གྱི་གྲོས་མོལ་དེ་དག་མཇུག་སྒྲིལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་ནི་ཨི་ཟི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་དེ་དེ་རིང་ཨ་ནི་ཨ་མི་རི་ཀ་ནང་ལོགས་ལ་ཨ་ནི་ཅིག་ཆེ་ས་གི་རུ་མགྲོན་འབོད་བྱས་ནས་ད་ཌོ་ནལ་ཊམ་ཕ་དང་མཉམ་དུ་ཐུག་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཨི་ཟི་རལ་གི་སྔོན་མ་ནས་བཤད་བསྡད་རྒྱུ་དེ་ག་རེ་ཟེར་ཙམ་པ་ད་ཨི་རན་གི་རྡུལ་ཕྲན་མཚོན་ཆ་དང་དེ་འདྲ་དེ་རྡུལ་ཕྲན་མཚོན་ཆ་མ་རེད། རྡུལ་ཕྲན་གི་ལས་གཞི་ད་འདི་འདྲའི་བརྒྱུད་ནས་རྡུལ་ཕྲན་གི་མཚོན་ཆ་བཟོ་གི་ཡོད་པའི་གི་ཁོ་རང་ཚོ་གི་དོགས་གཞི་ཆེན་པོ་ཅིག་ཡོད་ནི་རེད་པ། ད་དེ་ཨི་རན་གི་བཟོ་གི་ཡོད་དམ་མེད་ཟེར་རྒྱུ་དེ་ད་རུང་ཧ་ཅང་གི་ཤེས་དཀའ་བའི་གི་གནས་ཚུལ་ཅིག་ཡིན་བསྡད་པའི་གི་དེ་འདྲ་རེད་ནི་ལ་རེད། དེ་བཟོས་མེད་པའི་དབང་དུ་བཏང་བ་ཡིན་ན་མ་འོངས་པ་ཨི་རན་གི་བཟོ་རྒྱུ་ཡིན་པ་ཐེ་ཚོམ་མེད་པའི་གི་ད་དེ་འདྲ་གི་ཉེན་ཁ་ཅིག་མཐོང་འོང་དུས་དེའི་གི་རྒྱུ་མཚན་ལ་བརྟེན་ནས་ད་རྡུལ་ཕྲན་མཚོན་ཆ་བཟོ་ས་ཡོད་ན་མེད་ན་གཅིག་དེ་གཏེར་རྫས་ཡུ་རེ་ནམ་ལོ་ཡ་འདི་རེད། དེ་དུས་འདིའི་ཐོན་སྐྱེད་དེ་ཉུང་རུ་གཏོང་དགོས་པའི་གི་ད་སྔོན་མ་ནས་ཨི་ཟི་རལ་གི་དེ་འདྲ་ཅིག་རེ་སྐུལ་ཟེར་ན་མི་འདུག་ཤུགས་རྒྱག་བསྡད་པ་དེ་འདྲ་ཅིག་རེད། མཐའ་ན་ཨ་མི་རི་ཀ་དང་ཨི་ཟི་རལ་གཉིས་ཟུང་འབྲེལ་གྱི་ཐོག་ནས་ན་ནིང་ལོ་ལ་ཨི་རན་གྱི་དམིགས་བསལ་གྱི་རྡུལ་ཕྲན་གྱི་ལས་གཞི་བཙལ་ས་དེ་འདྲ་ལ་ནི་ཅི་དྲག་དགོས་ཞེས་པའི་གི་དེ་འདྲ་གི་གནས་ཚུལ་ཐོན་མི་སོང་། དེ་ཡིན་ཙམ་པ་ད་ཨི་ཟི་རལ་གྱི་འདི་འདྲ་ཤུགས་རྒྱག་བསྡད་ཡ་དེ་ད་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་ནང་ཚང་མཚོན་པ་ཡིན་ན་ཨི་ཟི་རལ་ལ་ཉེན་ཁ་ཆེ་ཤོས་ཀྱི་བདེ་འཇགས་དང་འབྲེལ་བའི་ཐོག་ནས་ཡིན་ན་ཨི་རན་དེ་ཡིན་པ་དེ་འདྲ་བཤད་ནི་རེད། དེ་ཡིན་དུས་ཨི་རན་དེ་ལ་ད་རྡུལ་ཕྲན་གྱི་མཚོན་ཆ་དེ་འདྲ་ཅིག་ཨ་ནི་ཅིག་རག་སོང་བ་ཡིན་ན་ད་དེའི་ཨ་ནི་ཅིག་ཨི་ཟི་རལ་དེ་རྩ་མེད་གཏོང་རྒྱུ་ལ་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཤེས་པའི་ཆ་ནས་ཁོ་རང་ཚོ་འདྲ་ཡིན་ན་ད་རང་བཞིན་གྱི་འཚེ་བ་དང་དེ་འདྲ་གི་ཤུགས་ཆེན་པོ་ཅིག་རེད་ནི་དུས། དེའི་གི་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་མཐོང་བསྡད་པའི་རྒྱུ་མཚན་ལ་བརྟེན་ནས་ཨི་ཟི་རལ་གྱིས་ད་སྔ་ཕྱི་བར་གསུམ་དུ་ཨ་མི་རི་ཀ་ལ་ད་འབོད་སྐུལ་ཞུ་རྒྱུ་དང་རེ་སྐུལ་ཞུ་རྒྱུ་གི་ཐོག་ནས་འདི་ཚོ་རིགས་ལ་ཨ་ནི་ཤུགས་རྒྱག་རྒྱུ་དེ་འདྲ་ཅིག་བཤད་ནི་རེད། དེ་ཡིན་ཙང་མ་ད་ད་རེས་ཡིན་ན་ཨ་ནི་ཅིག་ཨི་ཟི་རལ་གྱི་གཙོ་བོ་ཨ་ནི་ཅིག་ཁོ་གཉིས་བར་ལ་གླེང་རྒྱུ་དེ། ད་ཨི་ཟི་རལ་ཡིན་ན་ཨ་མི་རི་ཀ་གི་ནུབ་ཨེ་ཤི་ཡ་རྒྱལ་ཁབ་ནང་ཆ་མཚོན་པ་ཡིན་ན་ད་མཐུན་ཕྱོགས་རྒྱལ་ཁབ་ཡོད་ན་མེད་ན་གཅིག་ཆགས་ནི་རེད་མ་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ནི་ཁོ་གཉིས་བར་ལ་ད་ཆི་ཟེར་དགོས་རེད་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་དང་ལྷག་པར་དུ་བེན་ཇ་མིན་ནེ་ཐན་ཡ་ཁོང་གི་ཡིན་ནམ་ཨ་ནི་ཅིག་སྔར་བཞིན་གྱི་ཨ་ནི་ཅིག་རེ་སྐུལ་དེ་བྱེད་རྒྱུ་དེ་དང་འབྲེལ་བའི་ཁོ་གཉིས་བར་ལ་ཨ་ནི་ག་འདྲ་ཞིག་གི་མིན་གྲོས་བསྡུར་བྱེད་རྒྱུ། རྒྱུ་མཚན་དེ་ད་ཡོང་རྒྱུ་བསྡད་པ་ནང་ལོགས་ལ་ཨ་ནི་ཅིག་ཨི་རན་དང་ཨ་མི་རི་ཀ་གཉིས་མཉམ་དུ་ཨ་ནི་ཅིག་གྲོས་མོལ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་མི་འདུག་དེ་ཡིན་ཙང་མ་ད་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཆགས་བསྡད་འདུག་དེ་དེ་འདྲ་ཡིན་ན་ད་ཆི་ཟེར་དགོས་རེད་ཨ་མི་རི་ཀ་དང་ཨི་རན་གཉིས་ཙམ་མ་ཟད་པའི་གི་ནུབ་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་གི་བདེ་འཇགས་དང་འབྲེལ་བའི་ཐོག་ནས་ད་ཆི་ཟེར་དགོས་རེད་ཅིག་དམིགས་བསལ་གྱི་གྲོས་མོལ་ཆེན་པོ་རང་ཅིག་རང་བཞིན་གྱི་འབྲེལ་བ་ཆགས་བསྡད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཡིན་པའི་གི་གནས་ཚུལ་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཤོག་ནི་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འོ་དེ་འདྲ་ཡིན་འདུག་ཅེས།